འདི་ཏན་ཏན་རྒྱབ་དགོས་རེད། ག་ཟེར་ན་ད་ལྟ་ན་ཚ་ན་ཚར་བའི་གཞུག་གུ་ལ་ཡ། ཟླ་བ་གཅིག་གཉིས་ནས་ད་ཁོ་ན་ཚ་འགག་འདི་ཏོག་དབྱིབས་གཉན་རིམས་19་ན་ཚ་འགག་འགོག་ཐབས་བྱེད་ཀྱི་ནུས་པ་འདི་གཟུགས་པོ་ནང་ག་ལེ་ག་ལེ་འཕེལ་ཡོང་གི་རེད། ཡིན་པ་ཡིན་ན་འདི་རྒྱུན་རིང་པོ་ཞིག་གནས་ཀྱི་མི་འདུག་འདི་གནས་ཀྱི་མེད་ཙང་ཨ་ནི་ཏོག་དབྱིབས་གཉན་རིམས་19་གི་སྔོན་ཁབ་འདི་ཁབ་འདི་བཞེས་པ་འདྲ་ཅིག་ཡིན་ན་འདི་བུ་སི་ཊར་ཌོ་སི་འདྲ་པོ་ཅིག་ཆགས་བྱས་ད་དུང་ན་ཚ་འགོག་ཐབས་བྱེད་ཡ་ལ་དགེ་མཚན་ཆེ་ཡ་ཡོད་ཙང་ཡིན་གཅིག་མིན་གཅིག་དུས་ཚོད་འདི་ཚང་ན་ད་ལྟའི་ཆ་ལ་རྒྱ་གར་གཞུང་གི་ལམ་སྟོན་ལ་ཡ་ན་ཚ་ཆ་ཚང་དྲག་ཚར་བྱས་ཟླ་བ་གསུམ་རྗེས་ལ་ཏོག་དབྱིབས་གཉན་རིམས་19་སྔོན་ཁབ་འདི་བཞེས་རོགས་གྱིས་ཟེར་བྱས་དོགས་འདྲི་དང་པོ་དེར་དྲིས་པ་ལན་འདི་ཡིན། ད་འདི་ད་ལྟའི་ཆ་ལ་ཡ་སྔོན་ཁབ་འདི་ལུང་པ་ལུང་པ་ལ་ཡ་ཁྱད་པར་འགྲོ་གི་འདུག་ད་ཨ་རི་འདྲ་བོ་དང་ད་ག་ནང་བཞིན་ཨིང་ལན་བྱས་ཡུ་རོབ་བྱས་ཨོ་སི་ཁྲེ་ལི་ཡ་དེ་ཚོ་ནང་ལོགས་ལ་ཡ་ཕའི་ཛར་གི་ཝེག་སིན་འདི་ཡོད་འདུག་འདི་ད་ལྟ་པི་རེག་ནེན་ལེ་ཌི་ཟེར་གོ་ར་ད་ལྟ་གྲུ་མོ་ཚོ་ལ་ཡ་བརྒྱབ་ན་འགྲིག་གི་འདུག་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཡ་རག་ཡ་དེ་མང་ཆེ་ཀོ་བི་ཤིལ་དང་ཀོ་ཝེག་སིན་དང་འདིའི་ཐོག་ལ་ད་ལྟ་ཉམས་ཞིབ་མེད་པའི་རྒྱ་གར་གཞུང་ངོས་ནས་ད་ལྟའི་ཆ་ལ་ཡ་འདི་ཐོག་ལ་ཡ་རྒྱབ་ཡ་གི་ལམ་སྟོན་མི་འདུག་ཆོག་མཆན་མི་འདུག་དེ་བྱས། ཁ་སང་འདིའི་སྔོན་ནས་ད་ལྟ་འདི་ཐོག་ལ་ཡ་ལམ་སྟོན་ཟེར་ནས་ད་འདི་ལ་ཡ་རྒྱབ་ཆོག་གི་མ་རེད་ཟེར་བྱས་ལམ་སྟོན་ཡོད་རེད། ཡིན་པ་ཡིན་ནའི་ད་ཉེ་ཆར་ད་ལྟ་སྤྱི་ཟླ་5་པའི་ཚེས་19་ནས་ཡ་གསལ་བསྒྲགས་ཤིག་ནང་ལོགས་ལ་ཡ་ད་ཨ་མ་འོ་མ་སྤྲད་མཁན་དེ་ཚོ་ལ་ཅིག་ཨ་མ་བྱས་སྤུ་གུ་ལ་འོ་མ་སྤྲད་མཁན་དེ་ཚོ་ལ་ཡ་སྔོན་ཁབ་དེ་བརྒྱབ་ན་འགྲིག་གི་འདུག་ཟེར་བྱས་དེ་ཉེ་ཆར་རང་དེ་འདྲས་ཅིག་ཁོ་རང་ཚོས་གསལ་བསྒྲགས་ཤིག་གནང་ཤག་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་འདི་བྱེད་དགོས་རེད། ཡིན་གཅིག་མིན་གཅིག་བྱེད་དགོས་རེད། འདི་བྱེད་དགོས་རྒྱུ་མཚན་དེ་ག་ཟེར་ན། སྔོན་ཁབ་དེ་བརྒྱབ་ཚར་བའི་གཞུག་ན་ཚ་ན་གི་མ་རེད་ཟེར་གོ་མ་རེད། ན་སྲིད་པ་རེད། ཡིན་པ་ཡིན་ནའི་གི་ད་ལྟའི་སྔོན་ཁབ་དེ་ང་ཚོའི་རྐང་འདི་ག་ཟེར་ན་ནད་གཞི་སྡུག་ཅག་མ་ཡོང་བ་དང་སྨན་ཁང་ནང་ལོགས་ལ་ཡ་ལྷག་མ་ལྷག་པ་བྱེད་ཡ་དང་ད་ག་ནང་བཞིན་ཅིག་སྲོག་ལ་ཉེན་ཁ་མ་ཡོང་ཡ་གི་འདིའི་དགེ་མཚན་བརྗོད་ཙང་འོ་འདི་ང་ཚོ་མང་ཚོགས་ལ་ཡ་སྔོན་ཁབ་འདི་གང་ཐུབ་ཐུབ་བཞེས་རོགས་བྱེད་ཟེར་འབོད་སྐུལ་ཞུ་ཡ་རྒྱུ་མཚན་འདི་རེད། ཡིན་ཙང་ཡིན་ནའི་འདི་ན་ཚ་ན་ཡ་གི་ཉེན་ཁ་བརྗོད་ཙང་སོ་སོའི་ངོས་ནས་ཅིག་བྱེད་ཐུབ་ཡ་གི་ཁ་རས་གོན་ཡ་རེད། ཕན་ཚུན་བར་ལ་བར་ཐག་བཞག་ཡ་དང་ལག་པ་འཁྲུད་ཡ་དེ་ཚོ་མུ་མཐུད་ཅིག་གནང་དགོས་རེད་ཟེར་བྱས་འདི་ཞུ་ཡ་ཡིན། ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་འདྲ་པོ་ཅིག་ཆ་བཞག་ན་ད་རྐང་འདི་གལ་ཆེ་ཤོས་འདི་ཆགས་ཀྱི་འདུག་ཨེ་ལར་ཇི། མ་འཕྲོད་པ་སྦྱོར་བ། ད་ཡིན་ནའི་མ་འཕྲོད་པ་དང་སྤྱིར་བཏང་ཨེ་ལར་ཇི་ཚང་མ་ལ་ཟེར་གོ་མ་རེད། རྐང་ད་ལྟ་འདི་ཏོག་དབྱིབས་ཀྱི་སྔོན་ཁབ་འདི་གི་གྲུབ་ཆ་སྦྱོར་བ་འདིའི་གི་རྒྱུ་དེ་ཚོ་ལ་ཡ་སོ་སོ་མ་འཕྲོད་པ་རིགས་འདི་འདྲའི་ཨེ་ལར་ཇི་འདི་འདྲ་ཡོད་པ་འདྲ་ཅིག་ཡིན་ན་ཨ་ནི་འདི་སྔོན་ཁབ་འདི་བཞེས་ཡ་མི་འདུག་ད་འདི་རྣམ་པ་ཚོ་མང་པོ་ཅིག་སྔོན་ནས་ཧ་གོ་གི་མ་རེད། ག་རེ་བྱེད་དུས་སོ་སོ་ཨེ་ལར་ཇི་ཡོད་མེད་ཁབ་འདི་གསར་པ་སོང་ཙང་། ད་ཏོག་དབྱིབས་གཉན་རིམས་19་གི་འདི་སྔོན་ཁབ་འདི་རྒྱབ་ཁར་འགྲོ་དུས་ཙམ་པ་ལ་སོ་སོ་མ་བདེ་བ་བྱུང་བ་དང་ཨེ་ན་ཕི་ལེག་ཊིག་རི་ཨེག་ཤན་འདི་འདྲ་ཡོད་རེད། མ་འཕྲོད་པ་འདི་འདྲ་བྱུང་བ་འདྲ་ཞིག་ཡིན་ན་ཨ་ནི་འོ་འདིའི་ཆེད་དུ་ད་འདི་འདྲ་འདུག་མི་འདུག་ལྟ་ཡ་ཆེད་དུ་ངེས་པར་དུ་ཕ་གིར་ཆུ་ཚོད་ཕྱེད་ཀ་ཅིག་བཞག་ཅིག་ཨེམ་ཆི་གི་སྟངས་འཛིན་འོག་ལ་བཞག་ཡ་རྒྱུ་མཚན་འདི་རེད། འདི་འདྲའི་འདྲ་པོ་ཅིག་དཀའ་ངལ་མ་འཕྲོད་པ་འདི་འདྲའི་དཀའ་ངལ་བྱུང་ན་ལམ་སང་འདི་ལ་ཡ་ནི་ཅིག་ཁབ་རྒྱབ་ཡ་དང་འདི་འདྲའི་གྲ་སྒྲིག་ཡོད་རེད། ད་འདི་འདྲའི་ཅིག་སོ་སོ་ལ་ཡ་འདི་འདྲའི་གནས་ཚུལ་ཅིག་བྱུང་བ་འདྲ་ཞིག་ཡིན་ན་ཁབ་གཉིས་པ་དང་དེ་ཚོ་བཞེས་རྒྱུ་མི་འདུག་དེ་བྱས་ད་ག་ནང་བཞིན་ད་ད་ལྟའི་ཆ་ལ་ཡ་སྦྲུམ་མ་ཚོ་ལ་རྒྱ་གར་ནང་ལོགས་ལ་ད་ལྟ་ལམ་སྟོན་ཡོད་མ་རེད། འདི་སྔོན་ཁབ་རྒྱབ་ཡ་དེ། འདི་ནས་ད་ལྟ་ན་ཚ་ན་བཞིན་པ་ཡིན་ན། ཏོག་དབྱིབས་གཉན་རིམས་19་ད་ལྟ་ན་ཚ་ན་བཞིན་པ་ཡིན་ན་ད་ལྟའི་ཆ་ལ་ཡ་རྒྱབ་ཡ་མེད་པ་བྱས་སྔོན་ཁབ་དེ། ཡིན་པ་ཡིན་ནའི་དྲག་ཚར་ནས་ཟླ་བ་གསུམ་རྗེས་ལ་སྔོན་ཁབ་དེ་བརྒྱབ་ན་འགྲིག་གི་འདུག་ད་ག་ནང་བཞིན་སོ་སོ་ཏོག་དབྱིབས་གཉན་རིམས་19་ན་བྱས་ན་བའི་དུས་རིང་དེ་ལ་ཡ་མོ་ནོ་ཀློ་ནལ་ཨན་ཊི་བོ་ཌིས་བྱས་བྱས་དེ་འདྲའི་གི་ཁབ་རྒྱག་ཡ་དང་དེ་འདྲའི་གི་སྨན་བཅོས་བྱས་པ་རེད་ཅིག་ཡིན་ན། ཁོ་རང་ཚོ་རྣམ་པ་ཚོ་ཟླ་བ་གསུམ་རྗེས་ལ་དྲག་སྐྱེད་བྱུང་རྗེས་ཟླ་བ་གསུམ་རྗེས་ལ་ཁབ་རྒྱག་ཡ་དེ་རེད་ཤག་དེ་ནས་ད་ཅིག་ནད་གཞི་སྡུག་ཅག་དེ་འདྲ་བྱས་བྱས་སྨན་ཁང་ལ་བསྙལ་དགོས་ཡ་དེ་འདྲའི་གནས་སྟངས་འདྲ་པོ་ཆགས་སོང་ན། ཁོ་རང་ཚོ་རྣམ་པ་ལ་ཡ་ན་ཚ་དེ་ཚོ་ཆ་ཚང་ཅིག་ཡག་པོ་ཅིག་དྲག་ཅིག་ཟླ་བ་གཅིག་གཉིས་རྗེས་ལ་ཡ་ཏོག་དབྱིབས་གཉན་རིམས་19་གི་སྔོན་ཁབ་དེ་བརྒྱབ་ན་ཡག་ག་འདུག་ཟེར་དེ་འདྲའི་ལམ་སྟོན་ཅིག་འདུག་ད་ལྟ་འདི་རེད་ཤག་ཏོག་དབྱིབས་གཉན་རིམས་19་གི་ན་ཚ་ན་ཚ་བའི་གཞུག་གུ་ལ་ཡ་སོ་སོའི་གཟུགས་པོའི་ངོས་ནས་ད་ན་ཚ་འདི་འགོག་ཐབས་བྱེད་ཡ་གི་ནུས་པ་སྦྱོར་བ་ཨི་མུ་ནི་ཊི་དེ་ཨན་ཊི་བོ་ཌི་ཟེར་གི་རེད། འདི་ཚོ་དེ་སོ་སོའི་གཟུགས་པོའི་ནང་ལོགས་ལ་ཡ་ཁོ་འཕེལ་རྒྱས་ཡོང་ཟེར། ད་ཁོའི་གི་ཤུགས་ངོ་མ་འདི་ཟླ་བ་གཅིག་གཉིས་ནས་མར་ད་ཐོན་ཡ་འགོ་བཙུགས་འདུག་ན་ཚ་འགོག་ཐབས་བྱེད་ཡ་གི་ནུས་པ་དེ། འདི་ཡིན་ཙང་སོ་སོའི་ངོས་ནས་ན་ཚ་ཁོ་རང་ན་ཚར་བའི་གཞུག་ན་ཚ་འགོག་ཐབས་བྱེད་པའི་ནུས་པ་ག་ལ་གང་འཚམ་ཅིག་ཡོད་ཙང་། འོ་འདི་གི་ཟླ་བ་3་ནང་ལ་རྒྱབ་དགོས་ཡ་དམིགས་བསལ་མི་འདུག་རྒྱབ་ན་དམིགས་བསལ་གྱི་དགེ་མཚན་གང་ཡང་མི་འདུག་ཡིན་པ་ཡིན་ནའི་ཟླ་བ་3་རྗེས་ལ་ཁོ་ག་ལེ་ག་ལེ་མར་ད་ཉམས་ཆག་འགྲོ་ཡ་གི་ན་ཚ་འགོག་ཐབས་བྱེད་ཀྱི་ན་ཚ་དེ་མར་ཉམས་འགྲོ་གི་ཡོད་ཙང་། འོ་འདི་གི་སྔོན་ཁབ་འདི་བཞེས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བྱས་འདི་རེད་ཤག་ད་ལྟའི་ཆ་ལ་འདི་འདྲ་འགྲིག་གི་མི་འདུག་ག་ཟེར་ན་ཁབ་ཁོ་རང་རང་གི་ནུས་པ་ཡག་ཤོས་ཅིག་ཐོན་པ་ལ་ཡ་དང་པོ་གཅིག་བརྒྱབ། དེའི་རྗེས་གཉིས་པ་དེ་བུ་སི་ཊར་ཅིག་བརྒྱབ་དགོས་འདུག་ཨ། འདི་སོ་སོ་བཟོ་གྲྭ་ག་རེ་གིས་བཟོས་པ་དེ་ད་ག་རང་བརྒྱབ་ན་ཁབ་ཀྱི་ནུས་པ་ཐོན་ཡ་དང་དེ་ཚོ་ཅིག་ལས་ཀ་བྱེད་ཡ་དེ་ཚོ་ཡག་ག་ཡོད་ས་རེད། དེ་ཡིན་ཙང་ད་ལྟའི་ཆ་ལ་དེ་འདྲ་བྱེད་ཆོག་གི་མི་འདུག་ཁབ་དང་པོ་དེ་ག་རེ་བརྒྱབ་གཉིས་པ་དེ་ད་ག་རང་རྒྱག་དགོས་འདུག་དེ་ནས་ད་ད་ལྟའི་ཆ་ལ་ཡ་འདི་རེད། ཁབ་ཀྱི་བར་ཐག་དེ་ཏོག་ཙམ་ཅིག་ད་འགྱུར་བ་ཕྱིན་བསྡད་ཡོད་རེད། སྔོན་མ་དང་ཐོག་མར་ད་ལྟ་ཀོ་བི་ཤིལ་རྒྱབ་དུས་ཙམ་པ་ལ་ཉི་མ་28་རྗེས་ལ་བརྒྱབ་ན་འགྲིག་གི་འདུག་དེའི་རྗེས་ལ་ཡ་ཟླ་བ་གཅིག་དང་ད་ཟླ་བ་2་བར་ལ་བརྒྱབ་ན་འགྲིག་གི་འདུག་ད་ད་ལྟའི་ཆ་ལ་ཀོ་བི་ཤིལ་གྱི་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་འདི་རེད་ཤག་ཟླ་བ་3་ནས་ཟླ་བ་4་བར་ལ་རྒྱབ་རོགས་གྱིས། ཁབ་དང་པོ་བརྒྱབ་ཚར་ནས། དེ་དུས་རྣམ་པ་ཚོ་དུས་བཀག་བྱེད་དུས་ཀྱི་འདི་དུས་ཚོད་འདི་ལས་ཉུང་བ་ཡིན་ན་དུས་བཀག་བྱེད་ཐུབ་ཀྱི་མི་འདུག་ཁབ་དེ་ཨེ་པོའིན་མེན་ཊི་ཤེ་ཌུལ་བཟོ་ཡ་སྦྱོར་བ་དེ་ཡོང་གི་མི་འདུག་ད་ལྟའི་ཆར་འདི་འདྲ་རེད་ཤག་ཡིན་པ་ཡིན་ནའི་ཀོ་བེག་སིན་འདི་ལ་ཡ་ཉི་མ་28་ནས་ཉི་མ་42་ད་ག་རང་རེད་ཤག་ཟླ་བ་གཅིག་ནས་ཟླ་བ་གཅིག་དང་ཕྱེད་ཀ་བར་ལ་ཡ་ཨ་ནི་ཁབ་གཉིས་པ་དེ་བཞེས་དགོས་འདུག་ཀོ་བེག་སིན་འདྲ་བོ་ཅིག་ཡིན་ན། མི་ཁ་ཤས་ཅིག་ལ་ཡ་དེ་འདྲའི་གི་ད་ཅིག་ཟུར་ཕོག་ཟེར་དགོས་རེད། དེ་འདྲའི་གི་ཚ་བ་འབར་ཡ་དང་གྲང་ཤུམ་རྒྱག་ཡ་དང་དེ་འདྲ་ཡོང་སྲིད་པ་རེད། ཡིན་པ་ཡིན་ན་ཚང་མ་ལ་འདི་ཡོང་གི་ཡོད་པ་ཁྱབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་འདི་མ་ཐོན་ན་ཁབ་ལས་ཀ་བྱེད་ཀྱི་མེད་པ་དེ་འདྲ་ཁྱབ་ཀྱི་ཡོད་མ་རེད་ཟེར་འདི་ཞུ་ཡ་ཡིན། འདི་ནས་ད་ཅིག་མང་ཚོགས་ངོས་ལ་ད་ལྟ་ང་ཚོ་འབོད་སྐུལ་ཞུ་ཡ་འདི་རེད། སྔོན་ཁབ་རྒྱབ་ག་འགྲོ་དུས་མང་པོ་ཅིག་གིས་ད་འདི་སྔོན་ཁབ་རྒྱབ་ཡ་དང་འདི་རག་ཡ་དངངས་སྐྲག་བྱེད་ཀྱི་སོ་སོའི་ངོས་ནས་ཁ་རས་གོན་ཡ་དང་ཕན་ཚུན་བར་བར་ཐག་བཞག་ཡ་འདི་ཚོ་ལ་ཡ་འཐུས་ཤོར་བྱས་ནི་ཁབ་རྒྱག་ག་འགྲོ་དུས་ནི་ན་ཚ་འགོས་ཡ་འདི་འདྲ་ཉེན་ཁ་འདུག་ག་ཨ་ནི་མི་མང་པོ་ཅིག་ག་ནི་དོགས་པ་འདི་འདྲ་ཡོད་ས་རེད། ང་འདི་ངས་ན་ཚ་གང་ཡང་མེད། ཁབ་འདི་བརྒྱབ་ནས་ན་ཚ་ན་སོང་ཟེར་མཁན་འདི་འདྲ། ད་ད་ལྟའི་ཆར་འདིར་ཟེར་ཁབ་བརྒྱབ་པ་དང་ལམ་སང་ན་ཚ་འདི་ཁབ་འདི་གི་ནུས་པ་དེ་ན་ཚ་འགོག་ཐབས་བྱེད་ཀྱི་ནུས་པ་དེ་ཐོན་གྱི་མི་འདུག་ད་འདི་ཁབ་འདི་ནུས་པ་དེ་ཐོན་ཡ་ལ་བདུན་ཕྲག་གསུམ་ཙམ་འགོར་གྱི་འདུག་འོ་འདི་གི་བདུན་ཕྲག་གཉིས་གསུམ་རྗེས་ལ་མ་གཞི་ཁོ་ན་ཚ་འགོག་ཐབས་བྱེད་དེ་ནུས་པ་ཐོན་གྱི་མེད་ཙང་། ཁབ་རྒྱག་ག་འགྲོ་དུས་ཡང་ན་ཚ་འདི་འདྲའི་མི་ན་ཚ་ཡོད་པ་འདི་འདྲ་མི་འདི་འདྲ་མཉམ་དུ་ཐུག་ན་ན་ཚ་འགོས་ཡ་གི་ཉེན་ཁ་ཅིག་ཡོད་པ་སོང་ཙང་། རྣམ་པ་ཚོ་ཚང་མའི་ངོས་ནས་ཁ་རས་གོན་ཡ་དང་ཕན་ཚུན་བར་བར་ཐག་ཉར་འདི་ཚོ་མུ་མཐུད་བྱས་བྱེད་དགོས་འདུག་ད་ལྟའི་ཆ་ལ་ལམ་སྟོན་ཆ་ནས་འདི་འདྲས་ཡིན། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།